ཁེ་ཝིན་ནོ་ནེས་ནི་དེ་སྔ་ཁི་རིས་ཊོ་ཕར་ཀོ་ལམ་བྷས་ཡིས་ཨ་མི་རི་ཀའི་མཚོ་ཁར་མ་འབྱོར་བའི་ལོ་མང་པོའི་སྔོན་ནས། དེང་སང་གི་ལོས་ཨན་ཇེ་ལེས་གྲོང་ཁྱེར་ནང་གི་ཡུལ་བདག་སྟོང་བ་མི་སྡེའི་དམག་གི་འགོ་ཁྲིད་ཞིག་ཡིན་པ་རེད། ཕྱི་ལོ་2018ལོར་གྲོང་ཁྱེར་དེ་ཡིས་འདུན་མའི་མི་དམངས་ཀྱི་ཉིན་མོ་ཐོག་མ་དེ་སྲུང་བརྩི་བྱེད་པའི་སྐབས་སུ། ཁོང་གིས་རང་གི་མི་སྡེའི་ཆེད་དུ་གསོ་བྱེད་མཚོན་པའི་རྩམ་ཤིང་གི་སྲོལ་རྒྱུན་མཛད་སྒོ་ཞིག་སྤེལ་ཡོད་པ་རེད། དེ་རིང་གི་འདུན་མའི་མི་དམངས་ཀྱི་ཉིན་མོའི་མཛད་སྒོ་འདིའི་ཐོག་ལ་ཡང་། ནུ་ནེས་ཡིས་དགའ་སྟོན་གྱི་མཚོན་རྟགས་དེ་ཁྱེར་ཏེ་བརྗོད་དོན་ལ། Seeing us, know we exist. ང་ཚོ་ཡོད་པ་མཐོང་ཡག་འདི་རེད། འདི་ཐོག་ནས་ང་ཚོའི་ལོ་རྒྱུས་ཤོད་ཐུབ་པ་དང་། དེ་ནས་ང་ཚོས་འབྲེལ་ལམ་གྱི་ཟམ་པ་བཙུགས་ཐུབ་ཀྱི་རེད། ཁ་ལི་ཧྥོར་ནི་ཡའི་སྟོང་བ་མི་མང་ཚོར་ཧ་ཅང་གཡོ་འགུལ་གྱི་གནས་ཚུལ་བྱུང་བ་དེ་ནི་ཕྱི་ལོ་1771གི་ལོར་སི་པེ་ནིཤ་ཡི་སན་གྷེ་བྷི་རེལ་ཡེ་ཤུའི་ཆོས་སྤེལ་བས་ཡུལ་བདག་བ་ཚོར་ཡེ་ཤུ་ཆོས་བྱེད་པར་བསྒྱུར་ནས་གླ་མེད་ངལ་རྩོལ་བྱེད་དུ་བཅུག་པ་དང་། དུས་ད་ལྟ་ཡང་ཁོང་ཚོའི་མིང་ལ་གྷེ་བྷི་རེ་ལི་ནོས་ཞེས་འབོད་བཞིན་ཡོད་པ་རེད། They took our language away, our ཁོ་ཚོས་ང་ཚོའི་སྐད་དང་རྒྱལ་རབས་ལོ་རྒྱུས། ང་ཚོའི་རང་མིང་སོགས་འཕྲོག་པ་རེད། ང་ཚོར་ཡེ་ཤུའི་མིང་སྤྲད་པའི་སྐབས་སུ་ང་ཚོའི་འདུན་མའི་མིང་ཇི་ཡིན་ཐོ་འགོད་བྱས་ཡོད་མ་རེད། བྱས་ཙང་ང་ཚོའི་རྒྱལ་རབས་ཀྱི་ཆ་ཤས་ཤིག་མེད་པ་ཆགས་པ་རེད། ང་ཚོ་ལ་སོ་སོའི་སྐད་ནང་སྐད་ཆ་ཤོད་དུ་བཅུག་མེད་པ་སོགས་ང་ཚོའི་རིག་གཞུང་དང་རྒྱལ་རབས་ཤུལ་མེད་བཟོས་པ་རེད། འདུན་མའི་མི་རིགས་ཀྱི་སྟོང་བ་སྐད་དེ་རྩ་སྟོང་དུ་གྱུར་པར་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། དེ་སླར་གསོ་བྱེད་པའི་ཐབས་ཤེས་བྱེད་བཞིན་ཡོད་པ་རེད། ཨ་རིའི་ནང་ལ་འདུན་མའི་མི་རིགས་བ་མང་ཤོས་ཡོད་སའི་གྲས་གྲོང་ཁྱེར་ལོས་ཨན་ཇེ་ལེས་ཡིས་ཡུལ་བདག་མི་སྣའི་ལྷན་ཚོགས་ཤིག་གསར་འཛུགས་བྱས་ཏེ། ཁོ་ཚོར་སྡོད་ཁྱིམ་དང་བཟའ་བཅའ། ཤེས་ཡོན་སློབ་སྦྱོང་སོགས་ཀྱི་དགོས་མཁོ་སྐོང་གི་ཡོད་པ་རེད། ལྷན་ཚོགས་དེའི་ཚོགས་གཙོ་མོ་ར་ལེས་ཡིས། རྩ་བའི་ལྷན་ཚོགས་དེར་འགྲོ་གྲོན་དཀོན་ཙམ་ཡོད་ཀྱང་། དམིགས་བསལ་གྱི་ཉིན་མོ་འདི་སྲུང་བརྩི་བྱེད་པ་འདི་ནི་གལ་ཆེན་པོ་ཡིན་ཞེས་དང་། I think that it's an amazing day that ད་ང་ཚོས་ཁི་རིས་ཊོ་ཕར་ཀོ་ལམ་བྷས་ཡི་ཉིན་མོ་སྲུང་བརྩི་བྱེད་ཀྱི་མེད་པ་ནི་ངོ་མཚར་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཞེ་ན། མི་དེ་ནི་ཡག་པོ་ཞིག་མིན་པའི་ལོ་རྒྱུས་གསལ་པོར་བཀོད་ནས་ཡོད་རེད། འདི་ཡིས་ང་ཚོར་སླར་ཡང་ཐོན་ནས་ང་ཚོའི་མི་དམངས་དང་རིག་གཞུང་། སྲོལ་རྒྱུན་བཅས་འབུར་འདོན་བྱེད་ཐུབ་པ་ཆགས་ཀྱི་ཡོད། དེ་བཞིན་གྲོང་ཁྱེར་ལོས་ཨན་ཇེ་ལེས་ཡིས་གླེང་རྙོག་ཅན་གྱི་ཀོ་ལམ་བྷས་དྲན་རྟེན་ཉིན་མོ་དང་འབྲེལ་བ་ཆ་ཚང་གཅོད་རྒྱུར་དམིགས་ཏེ། ཕྱི་ལོ་2018ཀྱི་ལོར་གྲོང་ཁྱེར་དེའི་སྤྱི་གླིང་གྷི་རན་ཌི་པཱརཀ་ནས་མི་དེའི་འདྲ་སྐུ་ཕྱིར་བཤོལ་བྱས་ཡོད་པ་རེད། དེའི་བར་ན་ནིའུ་ཡོག་གྲོང་ཁྱེར་ཐེ་བའི་ཨི་ཊ་ལི་མི་རིགས་ཀྱི་ཨ་རི་བའི་སྤྱི་ཚོགས་ཆེ་ཁག་གནས་ཡུལ་ནང་ལ་ཁི་རིས་ཊོ་ཕར་ཀོ་ལམ་བྷས་ཡི་ཉིན་མོ་སྲུང་བརྩི་མུ་མཐུད་བྱེད་ཀྱི་ཡོད་པའི་ནང་། ནིའུ་ཡོག་གི་གྲགས་ཆེ་བའི་སྲང་ལམ་ལྔ་པའི་ཐོག་ལོ་ལྟར་དེའི་ཉིན་རུ་སྟར་བསྒྲིགས་ཏེ་དགའ་སྟོན་སྤེལ་མུས་ཡིན་པ་དང་། དུས་དྲན་དེ་ནི་ཨི་ཊ་ལི་མི་རིགས་ཀྱི་ཨ་རི་བས་ཧ་ཅང་དགའ་སྤོབས་ཆེ་བའི་ཉིན་མོ་ཞིག་ཡིན་པར། དེའི་ནང་ནིའུ་ཡོག་གི་སྤྱི་ཁྱབ་ཁེ་ཐི་ཧོ་ཅུལ་སོགས་ས་གནས་ཀྱི་སྲིད་དོན་མི་སྣ་མང་པོས་མཉམ་ཞུགས་བྱེད་སྲོལ་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།